ལགས་སེ། བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་རིང་ང་ཚོ་གི་ཁྱེད་ཚོ་ནི་བློ་གཏེར་ནང་ལོགས་ནས་འཛིན་གྲྭ་བཞི་པའི་གི་བློ་གཏེར་ནང་ལོགས་ནས་ཚིག་ཁ་ཤས་ཅིག་མར་འགྲོ་གི་ཡིན། དེ་ནི་ང་ཚོ་གི་གཞན་པ་ཅིག་འགྲོ་གི་ཡིན་ལོ། མ་གཏོགས་ང་ཚོ་བློ་གཏེར་ནང་ལོགས་ནས་ཁྱོན་ནས་མ་འགྲོ་བ་བྱས་གཞན་པ་ཅིག་བསླབ་བསྡད་པ་ཡིན་ན། ཡང་རྗེས་མ་ང་ཚོ་ནི་འཛིན་གྲྭ་བཞི་པའི་གི་ནི་བློ་གཏེར་དེ་ནི་མཇུག་སྒྲིལ་ཐུབ་ཀྱི་མ་རེད་བ། ཡ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡེ་ཤེས་ཕ་ཤ། ལ། ཁ་སང་ག་པར་འགྲོ་ཡིན་པ། མདང་དགོང་ང་ཡོང་ཐུབ་མ་སོང་གི་ལ། ནི་ང་དགོངས་པ་ཞུས་ཡིན་ཕ་གི་ཕོ་རམ་འདི་ཀྱང་། ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ངས་ནི་མཇལ་མ་བྱུང་། གཅིག་ལྟ་ཡི་ཡོད་ཡོད་རེད་ཟེར། གཅིག་ལྟ་ཡི་ནི་མཐོང་མ་བྱུང་། ལགས་སེ། ད་ནི་གཞན་པ་སུ་མི་འདུག་ཟེར་ན། ཡེ་ཤེས་ཕ་ཤ་མི་འདུག་གཞན་པ་སུ་མི་འདུག་ད། ཧ་གོ་མ་བྱུང་ད་གཞན་པ། ཡ་འགྲིག་སོང་། ཐུགས་རྗེ་གནང་། དེ་ནས་ཁྱེད་ཚོ་འདི་བློ་གཏེར་མཐོང་གི་འདུག་མཐོང་གི་འདུག་ཡི་གེ་ཆེན་པོ་མཐོང་གི་འདུག་ཨ། མཐོང་གི་འདུག་ལགས་སོ་ལགས་སོ་ལགས་སོ། ཁྱེད་ཚོ་ང་ཚོ་གི་འདི་ནས་ལ་ཡིན་པས། ང་ཚོ་ནི་བོད་ནས་ཡོང་བ་ཡིན་ཟེར། འདི་ནས་ང་ཚོ་གི་ནི་འདི་རྫོགས་བཞག་ཡིན་པ་རེད་བ། ཁ་སང་འདི་འདྲ་སྔས་མ་སྔས་མ་ལ། གོ་གི་འདུག་མཐོང་གི་འདུག་འདི་མཐོང་གི་འདུག་ཨ། མཐོང་གི་འདུག་ལགས་སེ། བློ་བཟང་ཆོས་སྐྱིད། བློ་བཟང་ཆོས་སྐྱིད། རྒན་ལགས་ཀྱི་བློ་གཏེར་ལྟ་ཨ་ལོ། རྒན་ལགས་ཀྱི་བློ་གཏེར་ལྟ་མ་གཏོགས་ཨ་ནི་ཤེས་ཀྱི་མ་རེད་ད་ལོ། སྐར་མ་45་ང་ཚོ་ལས་སླ་པོ་ཞེ་པོ་དུས་ཚོད་རྫོགས་འགྲོ་གི་རེད་ལོ། རྒན་ལགས་ཀྱིས་འདི་ལབ་ཀྱི་འདུག་ཨ། འདི་བློ་གཏེར་ལྟ། ངེད་ཀྱི་སློབ་མ་དེ་ཚོ་ཡག་པོ་ལྟ་གི་ཡོད་ད། མ་གཏོགས་ཁྱེད་ཚོ་ཨ་ནི་དུས་ཚོད་འཕྲོ་བརླག་བྱས་སོང་ན་པཱ་ལགས་ཨ་མ་ལགས་དེ་ཚོ་གིས་ཁྱེད་ཚོ་འདི་ཨ་ནི་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་ནང་ལོགས་ལ་ཆགས་ཡོད་རེད་བསམ་ནས་དོགས་པ་ཞིག་ཆགས། ཨ་ནི་ཁྱེད་ཚོ་ད་ག་ཅིག་བསྡད་བསྡད་ནི་དུས་ཚོད་འཕྲོ་བརླག་ཞེ་པོ་གཏོང་གི་ཡོད་རེད། ང་ཚོ་ནི་འགྲིག་གི་ཡོད་མ་རེད་ལོ། འདི་བློ་གཏེར་ལྟ་ཤོག་ཨ་ཚང་མས། ཡ་འདི་མཐོང་གི་འདུག་ཨ་འདི། འདི་བོད་ནས་ཡོང་བ་ཡིན་ཟེར་གྱི་འདུག་ཨ། ཨོ་དེ་ནས་ཡིན་ད་དེ་ནས། ད་འདི་ཡིན་ནི། བོད་ནས་ཡོང་བ་ཡིན། བོད་ནས་ཡོང་བ་ཡིན་ཟེར་འདི་ནས་སྒྲ་ཡིན་པ། ང་ཚོ་གོང་ལ་ན་ས་ནས་ལ་ས་ལས་ཟེར་ཁོ་གཉིས་ཡིན་ནི། འགྲོ་སྟངས་བཤད་ཀྱི་ཡོད་རེད། ན་ས་ནས་ལ་ས་ལས་ཟེར་ཁོ་གཉིས་ཀྱི་འགྲོ་སྟངས། བོད་ནས་ཡོང་བ་ཡིན་ཟེར་ན་ག་ལབ་དགོས་རེད་ཟེར་ན་ང་ཚོ་འཇུག་ཁུངས་འདྲ་ཅིག་རེད་བ། འཇུག་ཁུངས། ཁྱེད་རང་ག་ནས་ཡོང་བ་ཡིན་ཟེར་ན། ང་བོད་ནས་ཡོང་བ་ཡིན་ཟེར་བ། ང་ཚོ་ཚང་མ་ཕ་ཡུལ་བོད་རེད་བ་ཡ། ང་ཚོ་ཚང་མ་ཕ་ཡུལ་བོད་རེད་བ། བོད་པ་རེད་བ། ང་ཚོ་ཕ་ཡུལ་བོད་པ་རེད་བ། བོད་རེད། ང་ཚོ་ཕ་ཡུལ་བོད་ནས་རེད་བ། རེད། རེད། ཨོ་ཡ། ཕ་ཡུལ་བོད་ནས་ཡོང་བ་ཡིན། ཨ་ནི། སྐད་ཆ་ཞིག་དྲིས་ན་ཁྱེད་རང་ག་བ་ནས་ཡོང་བ་ཡིན་པ་ཟེར། ང་བོད་ནས་ཡོང་བ་ཡིན་ལབ་བཞག་ན། ད་ག་རང་ཁྱེད་རང་ཚོ་ཨ་མི་རི་ཀ་ལ་བསྡད་ཡོད་ན་འདྲ། ཨ་ནི་སྦེལ་ཇམ་བསྡད་ཡོད་ན་འདྲ། ག་བ་བསྡད་ཡོད་ན་འགྲིག་ས་རེད། ཨོ་ང་ཨ་ནི་བོད་ནས་ཨ་ནི་རྒྱ་གར་དེ་ནས་དེ་ནས་དེ་ལབ་དགོས་མ་རེད། ང་བོད་ནས་ཡོང་བ་ཡིན་ལབ་བཞག་ན་བོད་ནས་ས་ཆ་ག་བ་ཡོང་ན་ཡང་ཚང་མ་དེའི་ནང་ལོགས་ལ་འདུ་ཚར་ལོ། བོད་ནས་ཡོང་བ་ཡིན། ད་འདི་དེ་འདྲ་མི་རག་སྐད་ཁུ་ཅིག་མི་འདུག་ཨ། ད་འདི་ཡིན་ནི་གནམ་གྲུ་ནས་བབས་ལབ་གི་འདུག་ཨ། གནམ་གྲུ་ནས་བབས། གནམ་གྲུ་ནས་བབས་ཟེར་ན་ག་ལབ་དགོས་རེད། གནམ་གྲུ་ནས་བབས་ཟེར་ན་དང་པོ་ང་ཚོ་ནི་རྒྱ་གར་ནས་ཨ་མི་རི་ཀ་འགྲོ་བ་ཡིན་ན་ཨ་མི་རི་ཀ་ཕྱིན། ཨ་ནི་གནམ་ཐང་སླེབས་ཚར་དུས་ཙ་ནས་ཨ་ནི་གནམ་གྲུ་ནང་ལོགས་ནས་མར་བབས་གི་རེད་བ། ཨོ་འདི་ཡིན་ནི་འཇུག་ཁུངས་འདྲ་ཅིག་རེད། ཁྱེད་རང་མར་བབས་ས་གི་འཇུག་ས་དེ་ཁྱེད་རང་མར་བབས་གི་རེད་བ། གནམ་གྲུ་ནང་ལོགས་ནས་མར་བབས་དུས་ཙ་ནས་བབས་ས་གི་འཇུག་ཁུངས་འདྲ་དེ་ག་བ་ནས་རེད་ཟེར་ན་གནམ་གྲུ་ནང་ལོགས་ལ་རེད་བ། གནམ་གྲུ་ནང་ལོགས་ནས་མར་བབས་གི་ཡོད་ཡིན་ཙང་ཁྱེད་རང་བབས་ས་གི་ཡིན་ནི་འཇུག་ཁུངས་འདྲ་དེ་འདི་རེད། འདི་གནམ་གྲུ་ནས་བབས་ཟེར་ནས་ད། དེ་ནས་ཡང་ཨ་ནི་ཅ་ལག་འདྲ་ཅིག་ཁྱེད་རང་གི་ཨ་ནི་ལག་པ་ལ་ཅ་ལག་འདྲ་ཅིག་ཡོད་ན་ཅ་ལག་ཅིག་ཨ་ནི་ཁང་པའི་ཐོག་ཁ་ནས་མར་འོག་ལ་མར་ཟགས་སོང་ན་ཨ་ནི་ཐོག་ཁ་ནས་ཟགས་སོང་ཟེར། མ་གི་བར་ཅ་ལག་ཅིག་ཟགས་འདུག་ཡོད་ན་འདི་ཅ་ལག་དེ་ག་བ་ནས་ཟགས་ཡིན་ན་ཟེར་ཙ་ནས་ཡིན་ན་ཨོ་ཐོག་ཁ་ཁང་པའི་ཐོག་ཁ་ནས་ཟགས་བཞག་འདི་ན་ས་ནས་ཟེར་འདི་བལྟས་ཡོད་རེད་བ། དེ་ནས་ལག་པ་ནས་བླངས་ཟེར་ན་འདི་ཡང་འཇུག་ཁུངས་འདྲ་དེ་ནས་མ་རེད། འདི་ལག་པ་ནས་བླངས་ཟེར་ན། སྤྱིར་བཏང་ང་ཚོ་ལག་པས་བླངས་ཟེར་པ་ས་པས་བྲིས་ན་འགྲིག་ཡོད་རེད། ཡང་ན་ལག་པ་ནས་བླངས་ཟེར་ན་ས་ནས་བྲིས་ན་འགྲིག་ཡོད་རེད། ཕ་གི་ལ་ནི་དེབ་ཅིག་ཡོད་ན། ཨོ་རྒན་རིན་ཆེན་རྡོ་རྗེ་ཁྱེད་དེ་དེབ་ཅིག་ལེན་དང་ཟེར་ན། ལགས་སོ་ངས་བླངས་ཆོག་གོ་ཟེར་ནས་དེ་ནི་རིན་ཆེན་རྡོ་རྗེ་དེབ་ག་གི་གི་ལེན་སོང་ཟེར་ན་ངས་ལག་པ་ནས་བླངས་པ་ཡིན། ངས་ལག་པ་ནས་བླངས་ནས་ཨ་ནི་རྒན་ལགས་ལ་ཨ་ནི་དེབ་དེ་ཕུལ་བ་ཡིན། ཨོ་དེ་རེད་བྱས་ནས་སྤྱིར་བཏང་གི་ལག་པས་བླངས་ཟེར་པ་ས་པས་བྲིས་ན་འགྲིག་ཡོད་རེད། ལག་པ་ནས་བླངས། ད་ནི་སྤྲིན་པ་ནས་ཆར་པ་བབས། སྤྲིན་པ་ནས་ཆར་པ་བབས་ཟེར་གྱི་རྒྱུ་མཚན་གང་ཟེར་ན་དང་པོ་ནམ་མཁའ་ནས་ཆར་པ་བབས་དུས་ཙ་ནས་སྤྲིན་པ་མང་པོ་ཚུར་མཉམ་དུ་བསྡུས། ཨ་ནི་ག་ལེ་ག་ལེ་ཨ་ནི་འབྲུག་གྲགས་ཨ་ནི་གློག་འཁྱུག་འདུག་སེ་བྱས་ནས་ད་ནི་ག་ལེ་ག་ལེ་ཨ་ནི་སྤྲིན་པ་ནག་པོ་ཆགས་ནས་ཨ་ནི་ཆར་པ་བབས་ཡོང་གི་འདུག་ཨ། དེ་ནི་ཡིན་ཙང་ཆར་པ་དེ་གང་ནས་འབྱུང་གི་ཡོད་རེད་ཟེར་ན་སྤྲིན་པ་ནས་འབྱུང་གི་ཡོད་རེད། དེ་ནི་ཡིན་ཙང་འབྱུང་ཁུངས་སྤྲིན་པ་ནས་འབྱུང་གི་ཡོད་རེད། ན་ས་ནས་ཟེར། ད་དེ་ཚོ་ཞེ་དྲག་གལ་ཡོད་མ་རེད། རྗེས་མ་ང་ཚོ་དེའི་འོག་སླེབས་འོང་གི་རེད། བཀྲེས་པ་ནས་ཆགས་པ་སྤངས། ཆགས་པ་སྤངས་ས་དེ་ག་ནས་རེད་ཟེར་ན། ཨ་ནི་བཀྲེས་པ་ནས་རེད། ཆགས་པ་དེ་ག་ནས་ཡོང་བ་རེད་ཟེར་ན་བཀྲེས་པ་ནང་ལོགས་ནས་ཡོང་བ་རེད་ཟེར་གོ་རེད། ད་འདི་ལ་ག་ལབ་དགོས་ཟེར་ན་འདི་ཚོགས་སྦྱོང་ནད་ཟེར་ཚོགས་སྦྱོང་བ་འདྲ་ཞིག་རེད། བར་དུ་འདི་ལ་ཁྱེད་རང་ནི་ལས་ཀ་བྱས་པ་ཡིན་ན་ལས་ཀ་གཉིས་ཀྱི་བར་དུ་འདི་ལ་ཚོགས་སྦྱོང་གི་ཡོད། ཚོགས་སྦྱོང་གི་ཡོད་ཟེར་ཤེས་ཀྱི་འདུག་དཔེར་ན་ཁྱེད་རང་ལས་ཀ་གཉིས་བྱེད་ཡོད་རེད། ཁ་ལག་ཟས་ནས་སློབ་གྲྭར་འགྲོ་ཟེར་བ་ར། ཁྱེད་རང་སློབ་གྲྭ་ཨ་ནི་ག་དུས་ཡོང་ཡིན་ཟེར་ན་ང་ཁ་ལག་ཟས་ནས་འགྲོ་ཡིན། ཁ་ལག་ཟས་ནས་ཨ་ནི་སློབ་གྲྭར་འགྲོ་གི་ཡིན། ཁ་ལག་ཟས་ནས་ཟེར་ན་ཁ་ལག་ཟ་ཚར་བའི་རྗེས་ལ་དེ་ནས་སློབ་གྲྭར་འགྲོ་གི་ཡིན་ཟེར་བ་ར། སློབ་གྲྭ་ལ། དེ་ནས་ཟེར་འདི་ཚོགས་སྦྱོར་གྱི་སྒྲ་འདྲ་ཞིག་རེད། འོ་ན་ཁྱེད་རང་སློབ་གྲྭར་འགྲོ་ནས་སློབ་གྲྭ་ཕྱིན་ནས་ག་རེ་བྱས་པ་ཡིན་ཟེར་ན། ང་སློབ་གྲྭ་ཕྱིན་ནས་སློབ་གྲྭ་ལ་ཟེར་འདི་ར་སྒྲ་ཅིག་འདུག་ཨ། འདི་ར་ར་ག་ར་དང་གྲ་ར་གྲ་ཟེར། འདི་ལ་དེ་ར་ལ་དེ་གོང་ལ་ཁྱེད་རང་ཚོ་ལ་དེ་ཅིག་འགྲོ་ས་ར། སུ་ར་རུ་ཏུ་ན་ལ་ཏུ་ལ་དེ་ནོམ་པ་དེ་ཡི་དེ་ཟེར་ལ་དེ་དེ་འདུག་ཨ། ཚིག་ཕྲད་ལ་དེ་དེ་འདུག་ཨ། དེ་ནང་ལོགས་ནས་འདི་སློབ་གྲྭ་ལ་ཟེར་དེ་འདྲ། སློབ་གྲྭ་ཕྱིན་ནས་ག་རེ་བྱེད་ག་ཟེར་ན་བོད་ཡིག་སྦྱོང་པ་ཡིན་ཟེར་ངེས། བོད་ཡིག་སྦྱོང་ཚར་བ་ཡིན་ལབ། སློབ་གྲྭ་ཕྱིན་ནས་བོད་ཡིག་སྦྱོང་པ་ཡིན། དེ་ནས་སློབ་གྲྭ་ནང་ལོགས་ལ་ཕྱིན་ནས་ཨ་ནི་ཉི་མ་གང་ས་ཁྱེད་རང་གིས་ཨ་ནི་སློབ་གྲྭ་ནང་ཕྱིན་ནས་ཉི་མ་གང་ས་ད་ག་རང་བོད་ཡིག་སྦྱོང་བྱ་ཡིན་ལབ་ཟེར། ཨོ་དེ་མི་ད་ཟེར་ངེས་ར། པ་སི་དེ་བ་ཅིག་ལ་ཨ་ནི་གང་སི་ཟེར་དགོས་རེད། ཡང་ན་པ་སི་དེ་བ་ཅིག་ལ་པ་སི་དེ་བ་ཅིག་ལ་ཆུ་ཚོད་ཕྱེད་ཀ་ཅིག་ལ་ངེད་ཀྱིས་ནི་སློབ་གྲོགས་ཚོ་དང་མཉམ་དུ་ཨ་ནི་རྩེད་མོ་རྩེས་པ་ཡིན། རྩེད་མོ་རྩེས་ནས་དཔེ་མི་སྲིད་སྐྱིད་པོ་བྱུང་། འདི་ན་ས་ནས་ཟེར་དེ་གིས་ཚོགས་སྦྱོར་དེ་གི་འདུག་ཨ། ཚོགས་སྦྱོར། སྐྱིད་པོ་བྱུང་བ་དང་རྩེད་མོ་རྩེ་བ་གཉིས་བར་དུ་དེ། ཡང་ན་ཨ་ནི་སྐྱིད་པོ་བྱུང་བ་དང་རྩེད་མོ་རྩེ་ནས་བྱུང་བ་རེད་བ། རྩེད་མོ་རྩེ་བ་ལ་བརྟེན་ནས་སྐྱིད་པོ་བྱུང་བ་རེད་བ། ད་འདི་ནད་སྒྲ་དེ་དེ་འདྲ་ཞིག་བསྟན་གྱི་འདུག་ཨ། རྩེད་མོ་རྩེས་ནས་ག་རེ་བྱུང་སོང་ཟེར་ན་དཔེ་མི་སྲིད་སྐྱིད་པོ་བྱུང་སོང་ང་། རྩེད་མོ་རྩེས་ནས་སྐྱིད་པོ་བྱུང་། སློབ་གྲྭ་ཕྱིན་ནས་ཁྱེད་རང་ནི་ཉི་མ་གང་ས་བོད་ཡིག་སྦྱོང་བ་ཡིན་ཟེར་ན་མ་མེད། ཨ་ནི་ག་རེ་བྱེད་ག་ཟེར་ན་ཨ་ནི་བར་དུ་དེ་ངེད་ཀྱིས་ནི་སློབ་གྲྭ་ནང་རྩེད་མོ་རྩེས་པ་ཡིན། སུ་དང་མཉམ་དུ་རྩེས་པ་ཡིན་ཟེར་ན་ངའི་སློབ་གྲོགས་གྲོགས་པོ་དང་གྲོགས་མོ་མཉམ་དུ་རྩེད་མོ་རྩེས་པ་ཡིན། ཡང་ན་སྤོ་ལོ་རྩེས་ནས་སྐྱིད་པོ་བྱུང་། ད་ནི་ཁྱེད་ཨ་ནི་ཆུ་ཚོད་2་ཙམ་ཅིག་ལ་ཨ་ནི་ད་ག་རང་ཨ་ནི་སྤོ་ལོ་རྩེས་ནས་སྐྱིད་པོ་བྱས་བསྡད་བཞག་ཡིན་པས་སོ། ཨོ་ག་བ་ག་བ་ཆུ་ཚོད་2་ཙམ་ཅིག་ལ་ངས་དེ་ནི་སྤོ་ལོ་ག་རྩེ་འདུག་གི་རེད། རྩེད་མོ་ག་རྩེ་འདུག་རེད། འོ་ན་ག་རེ་བྱས་ཟེར། ངས་སྐར་མ་ཁ་ཤས་ཤིག་ངལ་གསོ་རྒྱག་ནས་རྒྱག་པ་ཡིན། ངལ་གསོ་རྒྱག་ནས། ངལ་གསོ་རྒྱག་ཟེར་ནས་ཤིག་འདུག་ཨ། ངལ་གསོ་རྒྱག་ཟེར་ནས་ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཡོད་ང་ཚོ། ཨོ། ཆུ་ཚོད་2་ཙམ་ཅིག་ལ་ངས་ནི་སྤོ་ལོ་རྩེ་ཡོད་མ་རེད། རྩེད་མོ་རྩེ་མེད་ད་ཟེར། སྐར་མ་ཁ་ཤས་ཅིག་ལ་ངལ་གསོ་རྒྱག་ཡིན། ངལ་གསོ་རྒྱག་ནས་ག་རེ་བྱས་སོང་ཟེར་ན། ང་ངལ་གསོ་རྒྱག་གི་རྒྱག་གི་ཨ་ནི་ངལ་གསོ་རྒྱག་རྗེས་ང་དཀའ་ལས་ཞེ་པོ་ཁག་ཡོད་ཟེར། ང་གཉིད་ཤོར་ཤག་ཟེར། ངལ་གསོ་རྒྱག་ནས་ང་གཉིད་ཤོར་ཤག་ཟེར་བ། ངལ་གསོ་རྒྱག་ནས་ང་གཉིད་ཤོར་ཤག་ཟེར་བ་རེད། ངལ་གསོ་རྒྱག་ནས་གཉིད་ཤོར། ཨ་ནི་དེའི་རྗེས་ལ་ག་རེ་བྱས་ཟེར་ན་དེ་ནི་ང་གཉིད་ལས་ཡར་སད་ཚར་ཚར་ནས་ཨ་ནི་སྐྱིད་པོ་འདྲ་བྱོས། དེ་ནི་ཡིན་ཙང་ངས་ཀྱི་དེའི་རྗེས་ལ་ངས་ཨ་ནི་བོད་གཞས་ཅིག་གཏོང་པ་ཡིན། བོད་གཞས་ཅིག་གཏོང་། བོད་གཞས་གཏོང་ནས་དེ་ནི་ག་རེ་བྱས་ཟེར་ན་བོད་གཞས་གཏོང་ནས་ཨ་ནི་ངས་ཞབས་བྲོ་འཁྲབ་པ་ཡིན། གཞས་གཅིག་པོ་གཏོང་ཡིན་པས་ཟེར། བོད་གཞས་གཅིག་པོ་གཏོང་ཡིན་པས་ཟེར། ངས་བོད་གཞས་གཅིག་པོ་གཏོང་མེད་ད་ཟེར། འོ་ན་དེའི་གོང་ལ་ག་རེ་བྱས་ཟེར་ན། བོད་གཞས་གཏོང་གི་གཏོང་གི་བོད་གཞས་གཏོང་ནས་དེ་དང་མཉམ་དུ་ག་རེ་བྱས་ག་ཟེར་ན། ག་རེ་བྱས་ཟེར་ན་བོད་གཞས་གཏོང་ནས་ཡང་བསྐྱར་ངས་ག་རེ་བྱས་ཟེར་ན་ཞབས་བྲོ་འཁྲབ་པ་ཡིན། ཡང་ན་བོད་གཞས་གཏོང་ནས་གཏོང་བ་ཡིན། བོད་གཞས་གཏོང་ཚར་བའི་རྗེས་ལ་ཨ་ནི་ངས་ཞབས་བྲོ་འཁྲབ་པ་ཡིན། འོ་དེ་རིང་འདྲ་ཞིག་སླེབས་ཀྱི་འདུག་ཨ། དེ་འདྲ་ན་རག་གི་འདུག་ཨ། ཡ་ད་ཁྱེད་ཚོ་ནི་འདི་ནས་མ་དེ་བར་དུ་ནི་མགྱོགས་པ་མགྱོགས་པ་ཀློག་ཡ་ཡིན། ད་ཁྱེད་ཚོ་དཔེ་ཡག་པོ་ཀློག་ཐུབ་ཡོད་ཨ། ཚིག་ཀློག་ག་དང་པོ། མགོ་མགོ་དུ་ཚེ་རེད་འདུག་མགོ་མ་མགོ་མགོ་དུ་པ་ནོ་ནོ་བཞག་བྱས་ནས་ཡེ་ཤེས་ཕུར་པ་རེད་འདུག་ཨ། ཡེ་ཤེས་ཕུར་ཤ། ཡེ་ཤེས་ཕུར་ཤ་ནས་ཀློག་ད་ཡ། བོད་ནས་ཡོང་བ་ཡིན། ཚང་མ་ཀློག་དགོས་རེད་གི་ལ། དེ་ནས་མ་གཅིག་ཀློག་ད། བོད་ནས་ཡོང་བ་ཡིན། གནམ་གྲུ་ནས་བབས། ཐོག་ཁ་ནས་ཟགས། ལག་པ་ནས་ལེན། སྤྲིན་པ་ནས་ཆར་པ་བབས། སྤྲིན་པ་ནས་ཆར་པ་བབས། ཁ་ལག་ཟས་ནས་སློབ་གྲྭ་འགྲོ། སློབ་གྲྭ་ཕྱིན་ནས་བོད་ཡིག་སྦྱངས། རྩེད་མོ་རྩེས་ནས་སྐྱིད་པོ་བྱུང་། ངལ་གསོ་བརྒྱབ་ནས་གཉིད་ཤོར། བོད་གཞས་བཏང་ནས་ཞབས་བྲོ་འཁྲབ། ཨོ། དཔེ་ཡག་པོ་ཀློག་འདུག་ཡེ་ཤེས་ཕུར་པ་དཔེ་མི་སྲིད་ཡག་པོ་ཀློག་འདུག་ཡི་གེ་གང་ལ་འདི་ཞིག་འདུག་ཨ། འདི། འདི་ལ་འདི་རྒན་གྱིས་འདི་མཛུབ་བཙུགས་འདུག་འདི་མཐོང་འདུག་ཨ། འདི། འདི་ལ་ག་རེ་ལབ་སོང་ཟེར་ན་ཁྱེད་ཀྱིས་ཡང་བསྐྱར་ཅིག་ཀློག་འདི། ལག་པ་ནས་བླངས། ཨོ་བླངས། ད་གིན་ལེན་ལ་ས་ལག་པ་ནས་ལེན། བླངས། བ་ལ་དང་ལ་ང་ས་ལོ་ཐུགས་ཆེ་ནོ། དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ཅིག་ཀློག་ད། བསྟན་འཛིན་སྒྲོལ་དཀར། རྒན་གྱིས་འདི་ཀློག་དེབ་ལ་ལྟ་ལོ། ཀློག་དེབ་ལ་ལྟ་དུས་ཤེས་ཡོང་གི་རེད། ང་ཚོ་ཤུགས་རྒྱག་ཡིན་ད། ང་ཚོ་ཚང་མ་ཤུགས་མཉམ་དུ་བཏང་ནས་ཨ་ནི་བོད་ཡག་པོ་ཀློག་ཡིན་ད། ད་ཀློག་ད་འདི་ནས་ལོ། ག་ལེ་ག་ལེ་འགྲོ་བར། བོད་ནས་ཡོང་བ་ཡིན། གནམ་ཨ་ནི། གྲུ་ནས་ གནམ་གྲུ་ནས་བབས། ཨ་ནི། ཁ་ནས་ཟ། ལག་པ་ནས་བླངས། ཨོ་ལགས་སེ། སྤྲིན་པ་ནས་ཆར་པ་བབས། ཨོ་ཐུགས་རྗེ་གནང་། ཨ་ནི་དེ་ནས་ལ་དང་། ཁ་ལག་ཟ་ནས་སློབ་གྲྭ་འགྲོ། ཨོ་ལགས་སོ། ཨ་ནི་དེ་ནས། སློབ་གྲྭ་ཁྲིད་ནས་བོད་ཡིག་རྒྱག་ཨོ་ཡ། ཨ་ནི། རྩེད་མོ་རྩེ་ནས་སྐྱིད་པོ་བྱུང་། ཨོ་ཡ། ཨ་ནི། ངས་ས་ག་ནས་ངལ་གསོ། ངལ་གསོ། ངལ་གསོ་རྒྱག་ནས། ངལ་གསོ་ཟེར་ན་ང་ཚོ་ངལ་གསོ་རྒྱག་ཡ་ལ་ཡོད། ལྷོད་ལྷོད་བྱས་ནས་བསྡད་ཡོད། ལྷོད་ལྷོད་བྱས་ནས། འོ་དེ་ལ་འོ་རེད། ངལ་གསོ་རྒྱག་ནས་གཉིད་ཤོར། ཡ་ཡོད་ཀ་ལ་ད། ངལ་གསོ་རྒྱག་ནས་གཉིད་ཤོར། ཨོ་ཧེ། ཐུགས་རྗེ་གནང་། ཨ་ནི་འདི། བོད་གཞས་བཏང་ནས་ཞབས་བྲོ་འཁྲབ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་གཞས་བཏང་ནས་ཞབས་བྲོ། ད་རིན་ཆེན་རྡོ་རྗེ་ལགས་སོ། དེའི་སྐོར་ལ། ད་རིན་ཆེན་རྡོ་རྗེ་ཅིག་ཀློག་དང་ལ། རིན་ཆེན་རྡོ་རྗེ། རྡོ་རྗེ་རིན་ཆེན། རྡོ་རྗེ་རིན་ཆེན་རེད་ད་ངས། ཁ་ལག་ནང་ནས་བོད་ཟས་ཞིམ་པོ་ཡོད། འདི་ཐོག་མི་ཐོག་ག་རེ་བྱས་སོང་། འདི་ལ། ག་རེ་བྱས་སོང་། ཁྱེད་ཚོ་གཞན་པ་གང་ནས་འདུག་ཨོ་འདི། བོད་ནས་ཡོང་བ་ཡིན། ཨོ་ཡ། གནམ་གྲུ་ནས་བབས། ཐོག་ཁ་ནས་ཟ། ལག་པ་ནས་བླངས། སྤྲིན་པ་ནས་ཆར་པ་བབས། ཁ་ལག་ཟས་ནས་སློབ་གྲྭར་འགྲོ། སློབ་གྲྭར་ཕྱིན་ནས་བོད་ཡིག་སྦྱངས། རྩེད་མོ་རྩེས་ནས་སྐྱིད་པོ་བྱུང་། ངལ་གསོ་བརྒྱབ་ནས་གཉིད་ཤོར། བོད་གཞས་བཏང་ནས་ཞབས་བྲོ་འཁྲབ། ཁ་ལག་ཟས་ནས་འགྲོ། ཨོ་འགྲིག་སོང་འགྲིག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་བར་དེ་ད་ལོ་མང་པོ་ལབ་ན་ཡང་དཀའ་ལས་ཁག་ཁྱེད་ཚོ་མྱོང་འགྲོ་རེད། ད་སུ་རེད་ཟེར་ན་སུ་རེད་ད། ད་སུ་དགའ་ས་རེད་ཟེར་ཡ། ལྟད་མོ་ནང་ལོགས་ལ་ཀེ་མ་ར་པར་མཁན་སུ་འདུག་ཟེར་ན་བསྟན་འཛིན་འཇིགས་མེད་བསོད་ནམས། འཇིགས་མེད་བསོད་ནམས། འཇིགས་མེད་བསོད་ནམས་ཡོད་ད། འཇིགས་མེད་བསོད་ནམས་རྗེས་ལ་ཨ་ནི་བསྟན་འཛིན་སྒྲོལ་མ་ཡོད་ད། ག་དུས་ཤེས་ཨ་ནི་འཇིགས་མེད་བསོད་ནམས། ཡོང་བ་ཡིན། གནམ་གྲུ་ནས་བབས། ཐོག་ཁ་ནས་ཟ། ལག་པ་ནས་བླངས། ཨོ་ཡ། སྤྲིན་པ་ནས་ཆར་པ་བབས། ཨོ་དཔེ་ཡག་པོ་ཀློག་ཁ་ལག་ཟ་ནས་སློབ་གྲྭ་འགྲོ། སློབ་གྲྭ་ཕྱིན་ནས་བོད་ཡིག་སྦྱངས། ཨོ་ལགས་སོ། ཨ་ནི། རྩེད་མོ་རྩེས་ནས། སྐྱིད་པོ་བྱུང་། སྐྱིད་པོ་བྱུང་། ཨོ་ལས་སླ་ཤོས་སྐྱིད་པོ་བྱུང་ཟེར་ན་ང་ཚོ་དཔེ་སྐྱིད་པོ་བྱུང་ལབ་ཡོད་ར། ང་ཚོ་ཁ་སང་ནི་ཆུང་ཆུང་བྱས་ནས་དཔེ་སྐྱིད་པོ་བྱུང་ལབ་ཡོད་ར། དེ་རྩེད་མོ་རྩེས་ནས་སྐྱིད་པོ་བྱུང་། ཨ་ནི། དེ། དེ་ལ་ཐོག་ཏུ། ང་ལ་ངལ་གསོ། ངལ་གསོ་བརྒྱབ་ནས་གཉིད་ཤོར། གཉིད་ཤོར། གཉིད་ཤོར་ཟེར་ང་ཚོ་གཉིད་ཁུག་ར། སི་ལིབ། ངལ་གསོ་བརྒྱབ་ནས་ང་གཉིད་ཤོར། གཉིད་ཤོར་ཟེར། ཨ་ནི། བོད་གཞས་བཏང་ནས་ཞབས་བྲོ་བརྒྱབ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་མི་སྲིད་ཡག་པོ། ངལ་གསོ་བརྒྱབ་ནས་གཉིད་ཤོར། བོད་གཞས་བཏང་ནས་ཞབས་བྲོ་འཁྲབ། ཨོ་ཁེ། ད་སུ་རེད་ཟེར་བ། ད་བསྟན་འཛིན་སྒྲོལ་མ་རེད་ཟེར་བ། དེ་རྗེས་བསྟན་འཛིན་སྒྲོལ་མས་གྲ་སྒྲིག་བྱས་ཡོད་རེད་བ་ཡ། བསྟན་འཛིན་སྒྲོལ་མས་བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་མ་ཡིན་ད། འདི་བོད་ནས་ཟེར་འདི་ནས་ཡིན་ད་འདི། འདི་ནས། བོད་ནས་ཡོང་བ་ཡིན། གནམ་གྲུ་ནས་བབས། ཐོག་ཁ་ནས་ཟ། ལག་པ་ནས་བླངས། བླངས། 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 སྤྲིན་པ་ནས་ཆར་པ་བབས། ཁ་ལག་ཟས་ནས་སློབ་གྲྭར་འགྲོ། སློབ་གྲྭར་ཕྱིན་ནས་བོད་ཡིག་སྦྱངས། རྩེད་མོ་རྩེས་ནས་སྐྱིད་པོ་བྱུང་། ངལ་གསོ་བརྒྱབ་ནས་གཉིད་ཤོར། བོད་གཞས་བཏང་ནས་ཞབས་བྲོ་འཁྲབ། ཁ་ལག་ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་བ་དེ་ཡིན་ད། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་འདུག་དཔེ་ཡག་པོ་ཀློག་འདུག་ད་སུ་ཀློག་མ་སོང་ཟེར་ན་བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ག་བ་འདུག་བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་སྐད་པ་ཤོག་བློ་བཟང་ཆོས་སྐྱིད་གྲ་སྒྲིག་བྱེད་ཨ། བློ་བཟང་ཆོས་སྐྱིད་དེ་རྗེས་གྲ་སྒྲིག་བྱེད་ཨ། ཁོ་ཚོ་ག་འདྲས་ཀློག་གི་འདུག་མི་འདུག་ལྟ་ཨ། ལོ་འདི་ནས་ཀློག་གི་རེད་ད། བསྟན་འཛིན་འཇིགས་མེད་འདི་ནས་ཀློག་དང་། འདི་རྒན་ལགས་རྟགས་རྒྱག་གི་འདུག་ཨ། འདི་རྟགས་རྒྱག་ས་འདི་ནས་ཀློག་དང་། བོད་ཟེར་ས་འདི་ནས། བོད་ནས་ཡོང་བ་ཡིན། གནམ་གྲུ་ནས། བབས། ཐོག་ཁ་ནས་ཟགས། ལག་པ་ནས་ལངས། སྤྲིན་པ་ནས་ཆར་པ་བབས། ཁ་ལག་ཟས་ནས་སློབ་གྲྭ་འགྲོ། སློབ་གྲྭ་ཕྱིན་ནས་བོད་ཡིག་སྦྱངས། རྩེད་མོ་རྩེས་ནས་སྐྱིད་པོ་བྱུང་། ངལ་གསོ་བརྒྱབ་ནས་གཉིད་ཤོར། བོད་གཞས་བཏང་ནས་ཞབས་བྲོ་འཁྲབ། དཔེ་ཡག་པོ་ཀློག་སོང་། དངོས་གནས་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དུང་དངོས་གནས་ཁྱེད་ཚོ་ཡག་པོ་ཀློག་འདུག་ཁྱེད་ཚང་མ་དཔེ་མི་སྲིད་ཡག་པོ་ཀློག་འདུག་ད་དངོས་གནས་ཡར་རྒྱས་འགྲོ་ས་རེད། དཔེ་དགའ་བོ་བྱོས། ཡ་ཡི་ཡག་པོ་ཀློག་གི་འདུག་ཡ་ད་འདི་ནས་ཀློག་དོ། བློ་བཟང་ཆོས་སྐྱིད། བུ་མོ་བློ་བཟང་ཆོས་སྐྱིད་བཀྲ་ཤིས་བདེ་ལེགས། དེ་ནས་ཀློག་དོ། གལ་ཡོད་མ་རེད། ག་ཚད་ཀློག་ཐུབ་ན་དེ་ནས་ཀློག་དོ། ཨ་ནི་ཡར་རྒྱས་འགྲོ་གི་རེད་ལོ། རྒན་ལགས་ཀྱིས་འདི་རྟགས་རྒྱག་འདུག་ཨ། ཡོང་བ་ཡིན། གནམ་གྲུ་ནས་བབས། ཐོག་ཁ་ལག་ཟ། ཐོག་ཁ་ནས་ཟགས། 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 དེ་ནས། ལག་པ་ནས་ལྷུང་། བ་ལ་བཏགས་བླ་ང་ས་བླངས། ལ་བཏགས་བ་ལ་བཏགས་བླ་ང་ས་བླངས། ལག་པ་ལྷུང་། སྤྲིན་པ་ནས་ཆར་པ་བབས། ཆར་པ་བབས། བ་བ་ས་བབས། སྤྲིན་པ་ནས་ཆར་པ་བབས། ཐུགས་རྗེ་གནང་། ཨ་ནི། ཁ་ལག་ཟ་ནས་སློབ་གྲྭ་འགྲོ། ཨོ་ཡ། ཨ་ནི། སློབ་གྲྭར་ཕྱིན་ནས་བོད་སྐད་སྦྱངས། བོད་ཡིག་ཡ་གི་གུ་ཡི་ག་ཡིག་བོད་ཡིག་སྦྱངས། བོད་ཡིག་སྦྱངས། ཨ་ནི། རྩེད་མོ་རྩེས་སྐྱིད་པོ་བྱུང་། ཨོ་ཡ། རྩེད་མོ་རྩེས་ནས་སྐྱིད་པོ་བྱུང་། ཨ་ནི། ངལ་གསོ་བརྒྱབ་ནས་གཉིད་ཤོར། ཨོ་ཡ། ཡག་པོ་ཀློག་སོང་། ཨ་ནི་དེ། བོད་གཞས་འཁྲབ་ནས། བོད་གཞས་བཏང་ནས། བ་བ་བཏགས་ང་བཏང་། བ་བ་བཏགས་ང་བཏང་། བོད་གཞས་བཏང་ནས་ཞབས་བྲོ་འཁྲབ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་བློ་བཟང་ཆོས་སྐྱིད་འདིར་ལྟ། རྒན་ལགས་ཀྱིས་གཅིག་ལབ་ཀྱི་ད་འདི། རྒན་ལགས་ཀྱིས་འདི་རྟགས་རྒྱག་འདུག་ཨ། ད་འདི་རྟགས་རྒྱག་འདུག་ཨ། ལག་པ་ནས་བླངས་ཟེར། བ་ལ་བཏགས་བླ་ང་ས་བླངས། བ་ལ་བཏགས་བླ་ང་ས་བླངས། ལག་པ་ནས་བླངས་ལབ་དགོས་རེད་ད་ལོ། ཨོ་ཡ། ད་ང་ཚོ་འདི་ད། ག་འགྲོ་སོང་ཟེར་ན། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་ཅིག་ཀློག་ད། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་རེད་དོ། ཡོད་རྒན་ལགས། འདི་ནས་ཀློག་ད། འདི་རྒན་ལགས་རྟགས་རྒྱག་ས་འདི་ནས། བོད་ནས་ཡོང་བ་ཡིན། གནམ་གྲུ་ནས་བབས། ཐོག་ཁ་ནས་ཟགས། ལག་པ་ནས་ལངས། སྤྲིན་པ་ནས་ཆར་པ་བབས། སྤྲིན་པ་ནས་ཆར་པ་བབས། ཁ་ལག་ཟ་ནས་སློབ་གྲྭ་འགྲོ། སློབ་གྲྭར་ཕྱིན་ནས་བོད་ཡིག་སྦྱོང་། རྩེད་མོ་རྩེས་ནས་སྐྱིད་པོ་བྱུང་། ངལ་གསོ་བརྒྱབ་ནས་གཉིད་ཤོར། གཉིད་ཤོར། གཉིད་ཤོར། བོད་གཞས་བཏང་ནས་ཞབས་བྲོ་འཁྲབ། ཁ་ལག་ཟས་ནས། ཨོ་ཁེ། ཨོ་དེ་པ་རེད་ད། དེ་པ་གུས་པའི་ཡེ། ད་ང་ཚོ་བསྟན་འཛིན་ཆོས་ནོར། བསྟན་འཛིན་ཆོས་ནོར་ཟེར་གྱི་འདུག་ཨ། བསྟན་འཛིན་ཆོས་ནོར་ག་འདུག་བསྟན་འཛིན་ཆོས་ནོར་ཨ་ནི་སྐད་པ་དང་ཨ་ནི་ཀེ་མ་ར་མི་འདུག་ཨ། བསྟན་འཛིན་ཆོས་ནོར་ཀློག་ད། བསྟན་འཛིན་ཆོས་ནོར་ཀློག་མ་ཚར་འདི། ཨོ་ཀློག་ཀློག་བསྟན་འཛིན་ཆོས་ནོར་ཀེ་མ་ར་པར་ག་རེ་བྱས་སོང་། པར་ཡ་མི་འདུག་པར་མི་འདུག་དངོས་གནས་ཁོ་རོ། དངོས་གནས། མཚམས་མཚམས་ལས་ཀ་བྱེད་མི་འདུག་ཡ་ཡ་ཡ། ཨ་ནི་འདི་ལས་ཀློག་དོ། ཨོ་ལགས་སོ། བོད་ནས་ཡོང་བ་ཡིན། གནམ་གྲུ་ནས་བབས། ཐོག་ཁ་ནས་ཟགས། ལག་པ་ནས་ལངས། ལག་པ་ནས་ལངས། སྤྲིན་པ་ནས་ཆར་པ་བབས། ཁ་ལག་ཟས་ནས་སློབ་གྲྭར་འགྲོ། སློབ་གྲྭར་ཕྱིན་ནས་བོད་ཡིག་སྦྱངས། རྩེད་མོ་རྩེས་ནས་སྐྱིད་པོ་བྱུང་། ངལ་གསོ་བརྒྱབ་ནས་གཉིད་ཤོར། བོད་གཞས་བཏང་ནས་ཞབས་བྲོ་འཁྲབ། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ད་ང་ཚོ་ནི་བསྟན་འཛིན་བྱང་ཆུབ་དང་བསྟན་འཛིན་མཁས་གྲུབ་གཉིས་མི་འདུག་ཨ། ཁོ་གཉིས་མི་འདུག་ཨ། ཁོ་གཉིས་མི་འདུག་ད་ང་ཚོ་ནི་ཚང་མས་ཀློག་ཚར་སོང་ཨ། སློབ་མ་ཚང་གི་ས་གོ་མེད་པ་ད། ད་ངས་ཁྱེད་ཚོ་ལ་ག་རེ་དྲི་བ་གཏོང་གི་རེད་ཟེར་ན། ང་ཚོ་འདི་བོད་ནས་ཡོང་བ་ཡིན་ཟེར་ནས་འདི་བོད་གཞས་བཏང་ནས་ཞབས་བྲོ་འཁྲབ། འོ་དེའི་བར་ལ་ཁྱེད་རང་ཚོ་གི་དོན་དག་མི་རག་པ་ཡང་འདུག་ཨེ། དོན་དག་མི་ཤེས་པ་དེ་འདྲ་འདུག་དོན་དག་ཧ་མ་གོ་བ་དེ་འདྲ་ཡོད་ན་ཨ་ནི་ངེད་ཀྱིས་ལབ་གི་ཡིན་ད། ཁྱེད་ཚོ་ཧ་གོ་ཡོད་དོ་ཚང་མ། ཧ་མ་གོ་གི་སུ་ཡོད་ན་ལབ་ད། ཨ་ནི་ཚང་མས་ཤེས་ཀྱི་འདུག་ཨ། འདི་ཧ་མ་གོ་གི་མི་འདུག་ཨ། ལས་སླ་པོ་རེད་འདུག་ཨ། ཨོ་རེད་འདུག་ཡ་ཡ། དེ་འདྲ་མི་ཤེས་མཁན་ཀུན་གྱི་མི་འདུག་འདི་ཚོ་ང་ཚོ་ལས་སླ་པོ་ར། ཕལ་སྐད་ཕལ་སྐད་རེད་བ་ཡ། ཐོག་ཁ་ནས་ས་ལ་ཟགས་སོང་། གནམ་གྲུ་ནས་མར་བབས་པ་ཡིན། ལག་པ་ནས་ཅ་ལག་བླངས་པ་ཡིན། སྤྲིན་པ་ནས་ཆར་པ་བབས་སོང་། ཁ་ལག་ཟས་ནས། ད་འདི་ལ་ཁྱེད་ཚོ་ཅི་དགོས་འདུག་འདི། ཁ་ལག་ཟ་ནས་ལབ་བསྡད་ཀྱི་འདུག་ཨ། འདི་བ་ཟ་ས་ཟས་བྲིས་འདུག་ཨ། འདི་ནང་ལོགས་ལ། བ་ཟ་ས་ཟས། ཁ་ལག་ཟས་ནས་སློབ་གྲྭ་འགྲོ་ལབ་འདུག་ཨ། ད་ག་ལ་ཁ་ལག་ཟས་ནས་ཟ་ཚར་བ་ནས་ཨ་ནི་སློབ་གྲྭ་འགྲོ་བ་ཡིན། སློབ་གྲྭ་ཕྱིན་ནས་བོད་ཡིག་སྦྱོང་བ་ཡིན། ལས་སླ་པོ་ཞེ་པོ་རེད་འདུག་དོན་དག་མི་རག་གི་མི་འདུག་ཧ་མ་གོ་གི་མི་འདུག་ཨ། མི་འདུག་ལགས་སེ། ཐུགས་རྗེ་གནང་། ད་དེ་རིང་ང་ཚོ་ཨ་ནི་སློབ་ཚན་སྦྱོང་བརྡར། སློབ་ཚན་ནང་ལོགས་ནས་དེ་འདྲའི་ཅིག་འགྲོ་ནས་འགྲིག་ས་རེད། ད་སློབ་ཚན་ནང་ལོགས་ནས་དེ་འདྲའི་ཅིག་འགྲོ་ནས་ད་ང་ཚོ་གཞན་པ་ཅིག་བཀླག་གི་ཡིན། ད་གཞན་པ་ཅིག་ཡིན་གཅིག་མིན་གཅིག་བཀླག་དགོས་འདུག་དེ་སློབ་ཚན་ཡར་རྒྱས་འགྲོ་གི་རེད། རྗེས་མ་རེད་ནི། ཤར་གི་འདུག་ཨ། འདི་ནི་རྒན་ལགས་འདི་ཤར་གི་འདུག་བྱས་ས། མཐོང་གི་འདུག་ཤར་གི་འདུག་ལགས་སེ། ཐུགས་རྗེ་གནང་། འདི་མཐོང་གི་འདུག་མཐོང་གི་ མཐོང་གི་འདུག་ལགས་སེ། ཆེན་པོ་ཤར་སོང་ཨ། སྔོན་མ་ཁྱེད་ཚོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་དེ་ནས་འགྲོ་ཡོད་རེད། འགྲོ་མེད། རྒན་ལགས་དེ་ཚོ་འདི་བཀླགས་སོང་། འདི་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་འདི་བཀླགས་སོང་། བཀླགས་མ་སོང་། བསླབ་རྒྱུ་རེད། ཡ་ཡ། ཡིན་གཅིག་མིན་གཅིག་ང་ཚོ་འདི་བཀླག་ཡོད་ད། སང་ཉིན་གནངས་ཉིན་ཁྱེད་ཚོ་ཨ་ནི། ང་ཚོ་འདི་དྲ་ཐོག་སློབ་གྲྭ་མིན་ནས་ལས་སློབ་གྲྭ་གཞན་པ་ཨ་ནི་ཁྱེད་ཚོ་དབྱིན་ཇི་སྦྱང་གི་དང་ཨ་ནི་ཨ་མི་རི་ཀ་སློབ་གྲྭ་དང་གཞན་པ་ལ་འགྲོ་ལས་སོ་སོ་ཤོག་པ་ལ་ཨ་ནི་ཡི་གེ་མ་སྦྱང་སྔོན་ལ་ཡ་འདི་ཅིག་བཅོམ་ནས་འདི་བཀླག་ཡིན་ད། འདི་ཚང་མ་བཀླག་ནི་ད། འདི་འོག་ལ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ནས་ཏི་ཏི་ཏི་ཟེར་ཤོག་གུ་རྟག་པར་ཞིག་བསགས་དོ། འཇམ་པའི་དབྱངས་ལ་གསོལ་བ་བཏབ་ནས་དཔེ་མི་སྲིད་རིག་པ་གྲུང་པོ་སྐྱོང་པོ་དཔེ་ཡག་པོ་ཆགས་ཡོང་གི་རེད་ལོ། འདི་ང་ཚོ་གོང་ས་མཆོག་གིས། གོང་ས་མཆོག་ཤེས་ཀྱི་རེད་བ། ང་ཚོ་གོང་ས་མཆོག་ཡོད་ཨ། རྒྱལ་བ་རིན་པོ་ཆེ་གོང་ས་མཆོག་གོང་ས་མཆོག་གིས་ནི་ལྡི་ལི་ལ་ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཨ་ནི་བོད་པའི་གི་སློབ་གྲྭ་ཨ་ནི་སློབ་ཕྲུག་དེ་ཚོ་ལ་ཨ་ནི་འདི་གི་ལུས་ཀྱི་གནང་བྱས་ནས་ཨ་ནི་དཔེ་མང་པོ་སྐྱོར་ཤིག་ཟེར་བ། དཔེ་མི་སྲིད་ཨ་ནི་རྣོ་སྐྱེད་ཡར་རྒྱས་འགྲོ་གི་རེད། ཁྱེད་རང་དཔེ་གྲུང་པོ་ཆགས་ཀྱི་རེད། ཀླད་པ་སྐྱོང་པོ་ཆགས་ཀྱི་རེད་ཟེར་བ། ཡ། ང་ཚོ་ཨ་ནི་དང་པོ་ངས་ཅིག་ཀློག་ག་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་ག་ལེ་ག་ལེ་ད། བླ་མ་དང་མགོན་པོ། ལབ་ད། བླ་མ་དང་མགོན་པོ། བླ་མ་དང་མགོན་པོ། རྗེ་བཙུན། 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 འཇམ་པའི་དབྱངས་ལ། འཇམ་པའི་དབྱངས་ལ། ཕྱག་འཚལ་ལོ། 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 བླ་མ་དང་མགོན་པོ། བླ་མ་དང་མགོན་པོ། རྗེ་བཙུན། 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 འཇམ་པའི་དབྱངས་ལ། འཇམ་པའི་དབྱངས་ལ། ཕྱག་འཚལ་ལོ། ཕྱག་འཚལ་ལོ། བླ་མ་དང་མགོན་པོ། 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 རྗེ་བཙུན་འཇམ་པའི་དབྱངས་ལ། རྗེ་བཙུན་འཇམ་པའི་དབྱངས་ལ། ཕྱག་འཚལ་ལོ། ཕྱག་འཚལ་ལོ། ཨོ་ཡ། ཨོ་མི། ཨོ་མི་ལབ་གི་རེད་ད་འདིར་ཨོ་མི། ཨོ་མི། ཨོ་མི། ཨོ་མི་ལབ་གི། འདིའི་གོང་ལ་ཨ་ནི་གོར་གོར་ཆུང་ཆུང་ཞིག་འདུག་ཨ། འདིའི་གོང་ལ་ཨ་ན་རོ་ཨོ་གི་གོང་ལ་གོར་གོར་ཆུང་ཆུང་ཞིག་འདུག་ཨ། འདི་མ་རེད་མ། འདི་གི་ཨ་ནི་མ་སྒྲ་ཞིག་བཏོན་དགོས་ཡོད་རེད། ཨོ་མི། ཨོ་མི། ཨ་ར། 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 པ་ཙ། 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 ན་དྷི། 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 ཨོ་མི་ཨ་ར། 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 པ་ཙ། པ་ པ་ཚ། པ་ཚ། ན་དི། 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 ཨོ་མ་ཨ་ར། ཨོ་མ་ཨ་ར། པ་ཚ། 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 ན་དི། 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 ཨོ་དེ་ནི་གཅིག་པ་རེད། ཨོ་མ་ཨ་ར་པ་ཚ་ན་དི། ཨོ་མ་ཨ་ར་པ་ཚ་ན་དི། དི་དི་དི་ཟེར་ནས་སོ་སོ་གི་དབུགས་ཕར་རྫོགས་མ་རྫོགས་ཀྱི་བར་ཕར་གཅིག་འདེད་ཞོར་དུ་ལྕེ་ཡོད་པ་ལྕེ། ང་ཚོ་ལྕེ་ཡར་རྒྱས་ཡ་ཡིག་འགྲོ་གི་རེད། དེ་ལྕེ་ཡོད་ར་ལྕེ། ལྕེ་འདི་ཚོ་ནི་དཔེ་མི་སྲིད་ཡར་རྒྱས་འགྲོ་གི་རེད། དཔེ་སྒྲ་མདོ་དག་པ་དེ་འདྲའི་ཀློག་ཐུབ་རེད་རྗེས་མ། དེ་འདྲ་ཡིན་ཙང་ནི་ད་སི་སྐྱོར་གི་ཡིན་པ། དང་པོ་ཡ་ཁྱེད་རང་ཚོ་སི་སྐྱོར་ན་དང་པོ་གཅིག་སྐྱོར་དང་ཡ། ཁས་ལེན་ཅིག་དེ་ཤོག་སི་སྐྱོར་གི་ཡིན་པ། དགེ་ལགས་ང་ཤོག་ཨོ་རེད་རེད་རེད། ཡ་སྐྱོར་དང་། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོ་མ་ཨ་ར་པ་ཙ་ན་དྷི་དྷི་དྷི། ཨོ་མ་ཨ་ར་པ་ཙ་ན་དྷི་དྷི། ཨོ་མ་ཨ་ར་པ་ཙ་ན་དྷི། ཨོ་མ་ཨ་ར་པ་ཙ་ན་དྷི། ཐ་མ་ཐ་མ་དེ་ལ་ནི་ཁྲི་སྐོར་གཅིག་བསགས་ན། ཨོ་མ་ཨ་ར་པ་ཙ་ན་དྷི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 ་ལ་དོ། ལྕེ་ལས་སླ་པོ་ཡོད་མ་རེད། ད་ནི་ལྕེ་འདི་ཡ་ལྕེ། ཏིས་ཁོ་འདྲ་པོ་འདྲ་པོ་ཆགས་ཡོང་གི་རེད། ད་འདྲ་པོ་འདྲ་པོ་མ་ཆགས་པ་བྱས་ནས་ཡག་པོ་ལབ་ཐུབ་ན་དེ་ནི་ང་ཚོ་ཡ་ཡག་པོ་ཆགས་ཡོང་གི་རེད། ཡ་དེ་གཅིག་སི་ཀློག་གི་ཡིན་པ། ད་གཞན་པ་གཅིག་ཀློག་དང་། དེ་ནི་ཚོགས་པ་དཔེ་ཡག་པོ་ཀློག་ས། སི་ཀློག་གི་ཡིན་པ། ཡ། བསྟན་འཛིན་སྒྲོལ་དཀར་ཀློག་ཤོག་བསྟན་འཛིན་སྒྲོལ་དཀར་མགོ་དང་པོ་རེད་འདུག་ཨ། ཡ་ད་ལྟ་ལྟད་མོ་ནང་ལོགས་ལ་བསྟན་འཛིན་སྒྲོལ་དཀར་ཀློག་ཤོག་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ར་ཡ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོ་མ་ཨ་ར་པ་ཙ་ན་དྷི་དྷི་དྷི། ཨོ་མ་ཨ་ར་པ་ཙ་ན་དྷི་དྷི་དྷི། ཨོ་མ་ཨ་ར་པ་ཙ་ན་དྷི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 ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡག་པོ་ཀློག་འདུག་ཨ། ཁོ་ཤེས་ཀྱི་འདུག་ཨ་ཡ། དཔེ་ཡག་པོ་ཀློག་འདུག་ད་ཡ་རྡོ་རྗེ་རིན་ཆེན་ཀློག་འདུག་རྡོ་རྗེ་རིན་ཆེན་ཤེས་ཀྱི་རེད་ཨ་ཡ། གཅིག་ཀློག་དང་། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། ཨོ་བྱས་ཙང་ང་ཨོཾ་ཨ་ར་པ་ཙ་ན་དྷི་ལབ་ཙ་ནས་འདི་ལྕེ་གི་རྩེ་མོ་དེ་འདི་སོ་འདི་བར་དུ་ཡར་རྒྱག་དགོས་འདུག་ཨ། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོཾ་ཨ་ར་པ་ཙ་ན་དྷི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 ་བྱས། ད་གོང་ས་མཆོག་གི་ནི་ལྟད་མོ་དེ་ཡོད་རེད། གོང་ས་མཆོག་གི་ཡ་ཡི་དེ་རིང་མོ་མོ་ཀློག་གི་རེད། ཨོཾ་ཨ་ར་པ་ཙ་ན་དྷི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 ་ཟེར་ནས། ཡ་ཐུགས་རྗེ་ཆེ་ནོ། ཐུགས་རྗེ་ཆེ་ནོ། བསྟན་འཛིན་ཕུན་ཤ་བཞུགས་ཡོད། བསྟན་འཛིན་ཕུན་ཤ་བཞུགས་ཡོད། དེ་རྗེས་བསྟན་འཛིན་ཕུན་ཤ་ཡིན་ད། དེ་ཉི་མ་བོ་རོང་ཞིག་དེ་བྱས་ན། བསྟན་འཛིན་ཕུན་ཤ་བཞུགས་འདུག་བླ་མ་བསྟན་འཛིན་ཕུན་ཤ་དྲིན་འགྲོ་ཚར་ཚར་ད། ལ། བསྟན་འཛིན་ཕུན་ཤ་ཡོད། ཨོ་ཡ་ཀློག་དང་། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི། ཨོཾ་ཨ་ར་པ་ཙ་ན་དྷི། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོ་ཁེ། དཔེ་ཡག་པོ། ད་སུ་རེད་འདུག་ཟེར་ན། ད་ང་ཚོ་བསྟན་འཛིན་སྒྲོལ་མ་རེད་འདུག་ཨ། བུ་མོ་བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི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 ། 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 ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་འདུག་ཨོ་དེ་རེད་ལོ། ད་བསྟན་འཛིན་འཇིགས་མེད་བསོད་ནམས་ཡིན་ད། འཇིགས་མེད་བསོད་ནམས་ག་ལེ་ག་ལེ་ཀློག་དང་། ཁྱེད་མ་ལོ་ལྷན་ལྷན་བྱས་ནས་ཀློག་དང་། ད་ལྟ་ང་ཚོ་གཞི་ནས་ནི་སློབ་སྦྱོང་བྱེད་བཞིན་པ་རེད། སློབ་སྦྱོང་བྱེད་བཞིན་པ་ཡིན་ཙང་ལྷན་ལྷན་བྱས་ནས་ཀློག་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ལོ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། ཨོཾ་ཨ་ར་པ་ཙ་ན་དྷི་ཟེར་ནས་འདི་ཡིན་གཅིག་མིན་གཅིག་བློ་ལ་གསལ་ཤོག་ལོ། འཇིགས་མེད་བསོད་ནམས་འདི་བློ་ལ་གསལ་ཤོག་སྟབས་བདེ་པོ་ཞིག་རེད། དཀའ་ལས་ཅི་ཡང་མ་རེད། བསམ་བློ་ཞིག་བཏང་ལ་མི་དེ་མར་བཙལ་ནས་བསམ་བློ་བཏང་ཤོག་ད། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི། ཨོཾ་ཨ་ར་པ་ཙ་ན་དྷི། བསམ་བློ་བཏང་ད་ལས་སླ་པོ་རེད་དོ་ཡ། འདི་གི་དཔེ་ཀླད་པ་གྱོང་པོ་ཆགས་ཀྱི་རེད། ལགས་སེ་ཐུགས་རྗེ་ཆེ་ནོ། ཐུགས་རྗེ་ཆེ་ནོ། འདི་བློ་ལ་གསལ་ཤོག་ཡིན་གཅིག་མིན་གཅིག་ལོ། ཞོགས་ཀས་སྔ་མོ་རྟག་པར་བཤད་ནི་ཡར་ལངས་པ་དང་ནི་རྗེ་བཙུན་འཇམ་པའི་དབྱངས་སྐུ་པར་ཞིག་བསམ་བློ་གཏོང་། རྗེ་བཙུན་འཇམ་པའི་དབྱངས་སྐུ་པར་ཅིག་བསམ་བློ་གཏོང་ནས་དེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་དང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ཀླད་པ་གྲུང་པོ་ཡོད་པ་གཅིག་པ་གཅིག་རྐྱང་ང་རང་དེ་ནི་བྱུང་དགོས་བསམ་ནས་ཨ་ནི་འདི་འདི་ཤོད་དང་དཔེ་ཡག་པོ་ཡོང་གི་རེད། དེ་ནས་ད་སི་ཀློག་དགོས་རེད། ད་གང་འགྲོ་སོང་། ང་ཚོ་སློབ་མ་དེ་ཚོ་བསྟན་འཛིན་ཆེ་ནོ། བསྟན་འཛིན་ཆེ་ནོ། བསྟན་འཛིན་ཆེ་ནོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཆེ་ནོ་ནི་ང་ཚོ་སློབ་སྦྱོང་བྱས་ཏེ་ཡག་པོ་ཉན་གི་ཡོད་ཨ། གསན་གི་ཡོད་ཨ། ཨོ་ཉན་གི་ཡོད། ཉན་གི་ཡོད། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་ལོ། ཡ་འདི་ཅིག་ཀློག་ད། བླ་མ་དང་མགོན་པོ་རྗེ་བཙུན་བྱམས་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། ད་ལྟ་ལོ། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ཨོ་ཡ་ད་སུ་རེད་ཟེར་ན། བསྟན་འཛིན་འགྱུར་མེད། བསྟན་འཛིན་འགྱུར་མེད་ག་པར་འགྲོ་སོང་། བསྟན་འཛིན་འགྱུར་མེད་བཀྲ་ཤིས་བདེ་ལེགས། བསྟན་འཛིན་འགྱུར་མེད་སྐད་པ་དང་ཡོད་པས། ཡོད། ཡ་ཀློག་ད། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། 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 ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ། འདི་སློབ་མ་ཚང་མས་ཀྱིས་འདི་བློ་ལ་གསལ་ཤོག་ལོ། བློ་ལ་གསལ་ནས་ཤོག་གུ་ལྟ་བར་ཞིག་སྐྱོང་ཨ། དེ་ནས་སུ་ཀློག་མ་སོང་། བློ་བཟང་ཆོས་སྐྱིད་ཀློག་སོང་། བློ་བཟང་ཆོས་སྐྱིད་ཀློག་མ་སོང་ཨ། བློ་བཟང་ཆོས་སྐྱིད། བློ་བཟང་ཆོས་སྐྱིད་ཅིག་ཀློག་ད། བླ་མ་དང་། བླ་མ་དང་། མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། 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 ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ད་སློབ་མ་ཚང་མས་ཀློག་ཚར་སོང་། སློབ་མ་ཚར་མཁན་སུ་ཡོད་པས་ད། ད་སློབ་མ་ཚར་མཁན་སུ་གོ་མེད་པ། ཚང་མས་ཀློག་སོང་བ། འདི་ཁྱེད་ཚོ་ཚང་མས་འདི་པར་ཞིག་རྒྱག་གི་ནི། པར་ཞིག་རྒྱག་ནས་པར་རྒྱག་ཐུབ་ཀྱི་རེད་བ། པར་རྒྱག་ཤེས་ཀྱི་རེད་བ་ཡ། པར་ཞིག་རྒྱག་ནས་ནི། ཡིན་གཅིག་མིན་གཅིག་འདི་ཡིན་གཅིག་མིན་གཅིག་ཁྱེད་ཚོ་བློ་ལ་ཟིན་ནས་ཤོག་གུ་གཅིག་སྐྱོར་དང་། ཨ་ནི་ལྕེ་ཡོད་ར། དབྱིན་ཇི་ཀློག་ནའང་འདྲ། རྒྱ་ཡིག་སྦྱང་ནའང་འདྲ། བོད་ཡིག་སྦྱང་ནའང་འདྲ། ལྕེ་དཔེ་ཡག་པོ་ཆགས་ནས་འདི་ལྕེ་དེ་ཡག་པོ་ཆགས་ནས་ད་ནི་སྒྲ་དག་པོ་ཞིག་ལབ་ཐུབ་རེད། ག་རེ་ལབ་ན་ཡང་། ཨོཾ་ཨ་ར་པ་ཙ་ན་དྷི། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། དྷི་ཟེར་ནས་ཨ་ནི་དཔེ་ཡག་པོ་ཆགས་ཡོང་གི་རེད། ཨོ་ཡ་ཨོ་ཡ། ཐུགས་རྗེ་གནང་། ད་དཔེ་མི་སྲིད་ཡག་པོ་བྱུང་། ད་སྐར་མ་ག་ཚོད་འདུག་ཟེར། སྐར་མ་10་འདུག་ཨ། ད་འདི་ཚོ་ཀློག་གི་ཡིན་མེད། འདི་ནང་ལོགས་ལ་འདི་ཀློག་ན་ག་རེ་ཡར་རྒྱས་འགྲོ་གི་རེད་ཟེར་ན། འདི་ནང་ལོགས་ལ་ཚིག་འདི་མ་གཏོགས་ཡོད་མ་རེད་དོ། ག་རེ་ཡོད་རེད་ཟེར་ན། ཀ་ཁ་ཀ་མད་30་དེ་འདི་ནང་ལོགས་ཡོད་རེད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་ཙ་ན་ཏོ་ཤ་ཟ་ཡ་ར་ལ་ཤ་ས་ཧ་ཨ་བར་དུ་འདི་ནང་ལོགས་ལ་ཚང་མ་ཡོད་རེད། ད་འདི་ནང་ལོགས་ལ། ནམ་རྒྱུན་ང་ཚོ་ལ་རྒན་ལགས་ཀྱིས་ཨ་ནི་ཡི་གེ་ཡག་པོ་ཨ་ནི་ཀློག་ཤེས་ཀྱི་ཡོད་ན་འདི་ཀློག་དང་། འདིའི་ནང་ལོགས་ལ་ཀ་མད་30་དེ་ཡོད་རེད། ཨ་ནི་ཡག་པོ་ཀློག་ཤེས་ཡོང་གི་རེད། དེ་ནི་གསུང་གི་ཉི་མ་ང་ཚོ་ལ་བོད་ལ་བསྡད་དུས་ཙམ་ནས། སུ་ཀློག་གི་ཡིན་པ། འདི་གཅིག་ཀློག་ཤོག་སུ་ཀློག་གི་ཡིན་པ། ཡ་ཁས་ལེན་ཅིག་དེད་ཤོག་ཁས་ལེན་ཅིག་དེད་ཤོག་ང་ཀློག་གི། ང་ཀློག་ང་ཀློག་ཨོ་ཡ་ཡ། དེ་འདྲའི་ཅིག་ཁས་ལེན་དེ་ཀློག་དང་། དཀར་མཛེས་ཨ་ཡེ་ལས་འཁྲུངས་ཡེ་ཤེས་གཏེར། འཕེལ་འགྱུར་བླ་གི་ཟིལ་གནོན་དེ་སྔ་བཞིན། ཆགས་ཐོགས་ཀུན་བྲལ་མཚུངས་མེད་འཇམ་དབྱངས་མཐུས། མ་ཧཱ་མཁས་པའི་རྫི་བོ་ཉིད་གྱུར་ཅིག་ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ག་འདུག་ག་ང་ཚོ་ཀློག་མཁན་འདི་ཡིན་པ། མི་ག་རེད། ང་ཚོ་ཀློག་མཁན་ད་ལྟ་མི་ང་ཚོ་མཐོང་མ་བྱུང་། ག་འགྲོ་ག་ངས་མཐོང་མ་བྱུང་། ག་འདུག་ངའི་མིང་བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་རེད་བ། ཡ་བསྟན་འཛིན་བྱམས་པ་རེད། ཏག་ཏག་རེད། བསྟན་འཛིན་བྱམས་པ་རེད་བ། ཡ་ད་སུ་ཀློག་གི་ཡིན་པ། ད་རྡོ་རྗེ་རིན་ཆེན་ཀློག་ཤོག་རྡོ་རྗེ་རིན་ཆེན་སྐད་པ་ཤ་འདུག་བ། ཨ་ཡ། དཀར་མཛེས་ཨ་ཡིག་ལས་ཁུངས་ཡེ་ཤེས་གཏེར། འཕེལ་འགྱུར་བ་རྒྱའི་ཟིལ་གནོན་གདོང་ལྔ་བཞིན། ཆགས་ཐོགས་ཀུན་བྲལ་མཚུངས་མེད་འཇམ་དབྱངས་མཐུས། མ་ཧཱ་མཁས་པའི་གཙོ་བོ་ཉིད་གྱུར་ཅིག་ཡང་ཡང་ཀློག་དང་། ཡང་ཡང་ཀློག་དང་ཀློག་རྩལ་ཡར་རྒྱས་འགྲོ་ངེས་ཡིན། ཨོ་ཁེ། དེ་ངས་བྲིས་བཞག་ད་འདི་ངས་བྲིས་བཞག་ཁྱེད་རང་ཚོ་གི་ཡང་ཡང་ཀློག་དང་ཀློག་རྩལ་ཡར་རྒྱས་འགྲོ་ངེས་རེད་ཟེར་དེ་ཀློག་ན། ང་ཚོ་དགེ་ལ་ང་ཚོ་གི་བོད་ཡིག་དགེ་ཞིག་ཡོད་རེད། བོད་ནང་ལོགས་ལ། ཁྱེད་ང་ཚོར་འདི་བསླབ་ཟེར། འདི་བསླབ་ནས་འདི་ནང་ལོགས་ལ་ཀ་མད་30་ཡོད་རེད་ཟེར། ད་དུ་ཕལ་ཆེར་ཡོད་རེད། འདི་ཀ་ནི་འདི་འདུག་ཨ་ནི་ཁ་ནི་འདི་འདུག་ཕལ་ཆེར་ཡོད་རེད། འདི་དཀར་མཛེས་ཨ་ཡིག་ལས་འཁྲུངས་ཟེར་ན་ལས་འཁྲུངས། འ་ཁ་ར་དང་ཁྲ་ཞབས་ཀྱུ་འཁྲུ་ང་ས་འཁྲུངས། དཀར་མཛེས་ཨ་ཡིག་ལས་འཁྲུངས་ལབ་དང་འཁྲུངས། འཁྲུངས་ཟེར་ན་གོང་ས་མཆོག་གི་འཁྲུངས་སྐར་ལབ་ཡོད་པ་འདི་ལབ་ཡོད་གཅིག་པ་རེད། གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་གྱི་འཁྲུངས་འདི་རེད། འཁྲུངས། ཧ་གོ་སོང་ཨ། འདི་ལ་བ་ལབ་རེད་ད། བ། འཕེལ་འགྱུར་བ་རྒྱའི་ཟིལ་གནོན་གདོང་ལྔ་ཞེས་ཟེར་ནས་བ་ལབ་རེད་བ། ཐུགས་རྗེ་གནང་། ཡ་ད་གཞན་པ་སུ་ཀློག་གི་ཡིན་པ། ཡ། བསྟན་འཛིན་སྒྲོལ་དཀར་ཀློག་ཤོག་བསྟན་འཛིན་སྒྲོལ་དཀར་ཀློག་ཤོག་བསྟན་འཛིན་སྒྲོལ་དཀར་ཀློག་ཤོག་ག་རེ་ཧ་སོ་ཡོད། ཡ། བུ་མོ་བསྟན་འཛིན་སྒྲོལ་དཀར་ཀློག་ཤོག་ཨ། ལགས་སོ། ཀ་ཙི་ཨ་ཡི་ལས། ཕྲུ་ཡི་རི་དེར། ཕེ། ཨ་ནི། ཕེ་གོར་བ་ཀེ་སིན་ནུན་དང་ང་ཧྲིན། ཤ་སྟག་ཀུན་བྲལ་མཚུངས་མེད་འཇམ་དབྱངས་བསྟོད། མ་ཧ་མཁས་པའི་གཙོ་བོ་ཉིད་གྱུར་ཅིག་པ། དཔེ་ཡག་པོ་ཀློག་དཔེ་ཡག་པོ་ཀློག་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་སུ་ཀློག་གི་ཡིན་པ། ད་ཡེ་ཤེས་ཕུར་ཤ་རེད་འདུག་ཡེ་ཤེས་ཕུར་ཤ་ཡིན་ད། ད་ཡེ་ཤེས་ཕུར་ཤ་མ་ཀློག་སུ་ཀློག་ཡེ་ཤེས་ཕུར་ཤ་ཡིན་ད། ཀ་ཙི་ཨ་ཡིག་ལས་འཁྲུངས་ཡེ་ཤེས་གཏེར། ཕས་རྒོལ་བ་ཀེ་སེ་ནོན་གདོང་ང་བཞིན། ཆགས་ཐོགས་ཀུན་བྲལ་མཚུངས་མེད་འཇམ་དབྱངས་ཐུགས། མ་ཧཱ་མཁས་པའི་གཙོ་བོ་ཉིད་གྱུར་ཅིག། ཨོ། གཙོ་བོ་ཉིད་གྱུར་ཅིག་ཨོ་ཡ། ཨོ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཀློག་མཁན་སུ་རེད། ང་ཚོ་ཀློག་མཁན་སུ་རེད་ཟེར། ད་སུ་ལྷག་སོང་། བསྟན་འཛིན་སྒྲོལ་མས་ཅིག་ཀློག་གི་ཡིན་པས། བསྟན་འཛིན་སྒྲོལ་མས་ཀློག་ད། ཀ་ཙི་ཨ་ཡིག་ལས་འཁྲུངས་ཡེ་ཤེས་གཏེར། ཕས་རྒོལ་བ་ཀེ་སིལ་ནོན་གདོང་ང་བཞིན། ཆགས་ཐོགས་ཀུན་བྲལ་མཚུངས་མེད་འཇམ་དབྱངས་མཐུས། མ་ཧཱ་མཁས་པའི་གཙོ་བོ་ཉིད་གྱུར་ཅིག་ཡང་ཡང་ཀློག་དང་ཀློག་རྩལ་ཡར་རྒྱས་འགྲོ་ངེས་ཡིན། ཨོ། དཔེ་ཡག་པོ་ཀློག་དཔེ་ཡག་པོ་ཀློག་ད་ང་ཚོ་སུ་ལྷག་སོང་། སུ་ལྷག་སོང་། ད་སུ་ལྷག་སོང་གོ། བསྟན་འཛིན་འཇིགས་མེད་བསོད་ནམས་ཀློག་ཡོད་མ་རེད། འཇིགས་མེད་བསོད་ནམས་ཀློག་ད། ག་ལེ་ག་ལེ་ཀློག་ད་འགྲོ་གི་རེད་ལོ། ཀ་ཙི་ཨ་ཡིག་ལས་འཁྲུངས་ཡེ་ཤེས་གཏེར། ཕས་རྒོལ་བ་ཀེ་སེ་ནོན་གདོང་ང་བཞིན། ཆགས་ཐོགས་ཀུན་བྲལ་མཚུངས་མེད་འཇམ་དབྱངས་མཐུས། མ་ཧཱ་མཁས་པའི་གཙོ་བོ་ཉིད་གྱུར་ཅིག་ཡང་ཡང་ཀློག་དང་ཀློག་རྩལ་ཡར་རྒྱས་འགྲོ་ངེས་ཡིན། ཨོ་ཡ། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ད་རྒན་ལགས་ཀྱིས་འདི་ལ་ཡི་གེ་གཅིག་ཆད་ཤག་འདི་ལ་མ་ཧཱ་མཁས་པའི་གཙོ་བོ་ཟེར། བ་ན་རོ་བོ་ར་བོ་རེད་ཟེར་ནས་རྗེས་འཇུག་ར་ཅིག་ཡོད་རེད། དེ་རྒན་ལགས་ཀྱིས་འདི་ཆད་ཤག་དགོངས་དག་སློབ་མ་ཚོ་དགོངས་དག་ཞུ་ཡ་ཡིན་ད། ད་ང་ཚོ་སུ་ཀློག་མ་སོང་། སློབ་མ་ཚང་གི་ད་ལྟ་12་ཡོད་སོགས་བྱུང་། སུ་རེད། བསྟན་འཛིན་ཕྱི་ནང་། རྒན་ལགས། ཨོ་ཀློག་དང་ཀློག་དང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཀློག་དང་ཡ། ང་ལ་བ་རེད་རྒན་ལགས། དང་པོ་གཅིག་ཀློག་ཤོག་ཁྱེད་གཉིས་སུ་རེད། འོ་ལྟད་མོ་ཤ་ཤ་རུ་བྱུང་མི་འདུག་སུ་རེད་འདུག་ཟེར་ན། ཨོ་ཡ། ག་རེ་མི་འདུག་ང་ཀློག་གི་ཡིན། ཨོ་ཀློག་ཤོག་ཀློག་ཤོག་ཨོ་ཐུགས་རྗེ་གནང་། ཀློག་ཤོག་ཀ་ཙི་ཨ་ཡིག་ལས་འཁྲུངས་ཡེ་ཤེས། ལས་འཁྲུངས་ཡེ་ཤེས་གཏེར། ཡེ་ཤེས་གཏེར། ཕས་རྒོལ་བ་ཀེ་ཟིལ་གནོན་གདོང་ང་བཞིན། ཆགས་ཐོགས་ཀུན་བྲལ་མཚུངས་མེད་འཇམ་དབྱངས་མཐུས། མ་ཧཱ་ མ་ཧཱ་མཁས་པའི་གཙོ་བོ་ཉིད་གྱུར་ཅིག་ཡང་ཡང་ཀློག་རྩལ་ཡར་རྒྱས་འགྲོ་ངེས་ཡོད། ཨོ་དཔེ་ཡག་པོ་ལོ། དེ་ཕྱིན་ན་ད་གཞན་པ་གཅིག་ལྷག་ཡོད་སུ་རེད། ད་གཅིག་སུ་ལྷག་ནས་བསྟན་འཛིན་ཆོས་ལོ་རེད་པས། ད་ལྷག་གཅིག་ལྷག་སོང་། སུ་རེད་གོ། ཨོ་རེད། ང་རེད། ཨོ་ཡ། ལགས་སོ་ཡ་ནུས་དོ། དཀར་མཛེས་ཨ་ཡིག་ལས་འཁྲུངས་ཡེ་ཤེས་གཏེར། ཕས་རྒོལ་བ་བརྒྱའི་ཟིལ་གནོན་གདོང་ལྔ་བཞིན། ཆགས་རྟོག་ཀུན་བྲལ་མཚུངས་མེད་འཇམ་དབྱངས་མཐུས། མ་ཧཱ་མཁས་པའི་གཙོ་བོ་ཉིད་གྱུར་ཅིག་ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་གཞན་པ་ལྷག་མ་སོང་ཨ། ས་ཁོངས་ལྷག་མ་སོང་ཨ། ཚང་མས་ཀློག་ཚར་ཡིན་པ། ཐུགས་རྗེ་གནང་། ཐུགས་རྗེ། དཔེ་ཡག་པོ་ཀློག་ནས་ད་ཁྱེད་ཚོ་ག་རེ་ཧ་གོ་དགོས་རེད་ཟེར་ན། འདིའི་སྐོར་ལ་བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཟེར་འདི་གཅིག་སྐྱོར། ད་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ཡོད་རེད། འདིའི་འོག་ཏུ་ཡང་རྗེ་བཙུན་འཇམ་དཔལ་དབྱངས་ལ་བསྟོད་པ་རེད། རྗེ་བཙུན་འཇམ་དཔལ་དབྱངས་ལ་བསྟོད་པ་རེད། འདི་དོན་དག་ཏུ་ཏོག་ཙམ་ཆེན་པོ་ཡོད་རེད་དོ། གལ་ཡོད་མ་རེད། རྗེས་མ་ག་ལེ་ག་ལེ་ཤེས་ཀྱི་རེད། དོན་དག་མ་ཤེས་ན་གལ་ཡོད་མ་རེད། ཀློག་རྩལ་ཡར་རྒྱས་འགྲོ་བའི་ཆེད་དུ། ད་ཀློག་དུས་ཙ་ནས་ད་ག་མ་ཀློག་པ་བྱས། ཡག་པོ་ཞེ་དྲག་ཀློག་མི་ཐུབ་མཁན་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན་འདི་རིགས་ཅིག་ཀློག་དགོས་རེད། ད་བ་ཀ་ར་བཀའ། མ་ཛ་འགྲེང་བུ་ཛེ་ས་མཛེས། ཨ་ཡ་གི་གུ་ཡུ་ག་ཡུ། ལ་ས་ལས། འ་ཁ་ར་བཏགས་འཁྲ་ཞབས་ཀྱུ་འཁྲུ། ང་ས་འཁྲུངས། ཡ་འགྲེང་བུ་ཡེ། ཤ་འགྲེང་བུ་ཤེ་ས་ཤེས། ག་འོག་ཏ་འགྲེང་བུ་ཏེ་ར་གཏེར། འོ་དུས་བྱས། དེ་ནི་དཀར་མཛེས་ཨ་ཡིག་ལས་འཁྲུངས་ཡེ་ཤེས་གཏེར། དེ་ནི་ཕ་ས་ཕེབས། ར་ག་བཏགས་རྒ་ན་རོ་རྒོ་ལ་རྒོལ། བ་ཚ་ག་བཏགས་ཚྛ་ཡ་བཏགས་ཆྱ་འགྲེང་བུ་ཆྱེ་ས་ཆེས། ས་གི་གུ་སུ་ལ་སུ། ག་འོག་ན་ན་རོ་གནོ་ན་གནོན། ག་འོག་ད་ན་རོ་གདོ་ང་གདོང་། ལ་ང་བཏགས་ལྔ། བ་འོག་ཞ་གི་གུ་ཞུ་ན་བཞིན། ཕས་རྒོལ་བ་བརྒྱའི་ཟིལ་གནོན་གདོང་ལྔ་བཞིན། དེ་ནས་ཆ་ག་ས་ཆགས། ཐ་ན་རོ་ཐོ་ག་ས་ཐོགས། ཀ་ཞབས་ཀྱུ་ཀུ་ན་ཀུན། བ་ར་བཏགས་བྲ་ལ་བྲལ། མ་ཚ་ཞབས་ཀྱུ་ཚུ་ང་ས་ཚུགས། མ་འགྲེང་བུ་མེ་ད་མེད། འ་བ་འཇ་མ་འཇམ། ད་བ་ཡ་བཏགས་དབྱ་ང་ས་དབྱངས། མ་ཐ་ཞབས་ཀྱུ་ཐུ་ས་མཐུས། ཆགས་རྟོག་ཀུན་བྲལ་མཚུངས་མེད་འཇམ་དབྱངས་མཐུས། མ་ཧ། མ་ཁ་ས་མཁས། པ་གི་གུ་པི། ག་འོག་ཙ་ན་རོ་གཙོ། བ་ན་རོ་བོ་ར་བོར། འདི་ར་སྒྲ་ཆད་ཤག་རྗེས་འཇུག་ར། བ་ན་རོ་བོ་ར་བོར། ཉ་གི་གུ་ཉུ་ད་ཉུས། ག་འོ་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅུ་ག་ཅུག་མ་ཧཱ་མཁས་པའི་གཙོ་བོ་ཉིད་གྱུར་ཅིག་འོ་འདུག་སེ་བྱས་ནས་ཨ་ནི་ཡག་པོ་ཞེ་དྲག་ཀློག་མི་ཐུབ་མཁན་དེ། མགྱོགས་པ་ཀློག་མི་ཐུབ་མཁན་དེ་འདྲ་ཡིན་ན། འདུག་སེ་བྱས་ནས་ཨ་ནི་སྦྱོང་བརྡར་ཏོག་ཙམ་བྱས་དོ། ཉི་མ་རེ་ལ་སྐར་མ་2་སྐར་མ་3་ཐེངས་མ་1་ཡིན། ཡོད་ན་ད་ལྟ་ངས་ད་ལྟ་ཀློག་ཀློག་བྱས་ནས་ཐེངས་མ་1་2་དེ་འདྲ་ཞིག་མ་གཏོགས་ཀློག་ཉན་མ་ཐུབ། ཀློག་དོ། ག་ལེ་ག་ལེ་ཡར་རྒྱས་རང་བཞིན་གྱིས་འགྲོ་གི་རེད་ལོ། ཨ་ནི་ཐུགས་རྗེ་གནང་། ཨ་ནི་གཞན་པ་ཁྱེད་ཚོར་གལ་ཡོད། གཞན་པ་ཨ་ནི་དྲི་བ་ལ་དེ་ནི་གལ་མེད་པ་ཡོད། མེད། ཨ་ནི་དཀའ་ལས་ཁག་མ་བྱུང་ཨ། དཀའ་ལས་ཁག་མ། ཡ་ཡ། དཀའ་ལས་ཁག་སོང་ན་ཨ་ནི་དཀའ་ལས་ཁག་གི་འདུག་ལབ་ཤོག་དོ། ཨ་ནི་ཡང་རྗེས་མ་ང་ཚོ་གི་ཐབས་ལམ་ག་རེ་གཏོང་དགོས་ཀྱི་འདུག་ཐབས་ལམ་གཞན་པ་ཞིག་ཐོག་ནས་ཨ་ནི་དཀའ་ལས་མི་ཁག་པ་དང་། ང་ཚོ་ཚང་མ་ཨ་ནི་བོད་ཡིག་སྦྱོང་བ་ལ་ཨ་ནི་སྤྲོ་པོ་ཡོད་པ་དང་སྐྱིད་པོ་ཡོད་པ་དང་དཀའ་ལས་མེད་པ་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ནས་སློབ་མ་དང་དགེ་རྒན་ཚང་མས་ང་ཚོ་ནི་བཀའ་མོལ་གནང་ནས་གྲོས་བསྡུར་བྱས་ཆོག་རེད་ལོ། ལགས་སོ། ང་ཚོ་ཚང་མ་ནི་དཀའ་ལས་མི་ཁག་པ་བྱས་ནས་སྐྱིད་པོ་བྱས་ནས་ང་ཚོ་ལོག་ནས་ལོག་བྱས་ནས་བསླབ་དགོས་རེད་ལོ། ལགས་སོ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་འགྲིག་སོང་ཨ། ཨ་ནི་ཁྱེད་ཚོ་མི་ཤེས་ཡ་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་ང་ལ་ཨ་ནི་སང་ཉིན་གནངས་ཉིན་ག་དུས་དྲི་བ་གཏོང་ན་དྲི་བ་གཏོང་འགྲིག་ཡོད་རེད་ལོ། ཡ་ཡ། ལགས་སེ། སློབ་མ་ཚང་མ་ཐུགས་རྗེ་གནང་། དཔེ་སྐྱིད་པོ་བྱུང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ནི་བདུན་ཕྲག་རྗེས་མ་མཇལ་ཡོང་གོ། ཐུགས་རྗེ་གནང་རྒན་ལགས། ཚེ་རིང་། རྒན་ལགས་ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་རྒན་ལགས། ཞུ། ལགས་སེ་ལགས་སེ། སེམས་པ་སྐྱིད་པོ་བྱས་ནས་རྗེས་མ་ཕེབས་ཤོག་ལགས་སེ། རྗེས་མ་ལ་མཇལ་ཡོང་། ལགས་སེ་ལགས་སེ། ཐུགས་རྗེ་གནང་། ཨོ་ཡ། ད་ཤ་ཤ་ཡི་ད།